བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ང་ཚོ་གི་ཁ་སང་དེ་འདི་འདོན་པ་ང་ཚོ་ཞེ་ས་ཐོག་ཏུ་ཞེ་སའི་ཐོག་ནས་ཨ་ནི་གླེང་མོལ་ཐོག་ནས་ཨ་ནི་ཞེ་ས་བེད་སྤྱོད་བཏང་ཡ་ཞིག་རོ། ད་དེ་རིང་ང་ཚོ་ག་རེ་འགྲོ་ཡ་ལབ་ན་རོ། ཚིག་གྲུབ་བཟོ་སྟངས་བྱས། ཨ་ནི་ཚིག་གྲུབ་འདི་སྒང་ལ་འདི་ཡིན་ད་ག་རེ་ཟེར། མིང་ཚིག་གི་སྒང་ནས་ཨ་ནི་ཚིག་གྲུབ་ག་འདྲས་བཟོ་དགོས་ཡོད་མེད་ཅིག་རེད་བ། བྱས་ཙང་དེ་མིང་ཚིག་ང་ཚོ་དེ་རིང་ང་ཚོ་ངོ་སྤྲོད་བྱེད་ཡ་དེ་ཨ་ནི་མིང་ཚིག་རྐང་ཁ་ཤས་ཤིག་ཡོད་རེད། རུག་ད་འདི་ན་མིང་ཚིག་རྐང་བརྒྱད་བ། ཨ་ནི་བརྒྱད་དེ་ང་ཚོ་ཡག་པོ་ཞིག་དེ་རིང་རེད་བ། ཚིག་གྲུབ་བཟོ་སྟངས་དེ་ཡག་པོ་ཞིག་སྦྱངས། ཨ་ནི་དེ་སང་ཉིན་གནངས་ཉིན་དེ་ལ་ཡང་བསྐྱར་ཨ་ནི་འདུག་མིང་ཚིག་མ་ཚིག་གྲུབ་བཟོ་ཡི་རག་རེད་བ། བྱས་ཙང་དང་པོ་ང་ཚོ་འདི་ཡིན་ད་མིང་ཚིག་སྒང་ལ་འགྲོ་ཡ་བྱས། ད་དེ་ནང་ནས་དང་པོ་དེ་ང་ཚོ་ཚིག་གྲུབ་བཟོ་སྟངས་དེ་ནང་ལོགས་ནས་ད་འདི་བརྙན་འཕྲིན་ལ་བའོ་ར་ཉ་བཏགས་བརྙ་ན་བརྙན། འའོ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། བརྙན་འཕྲིན་ལ་རེད་བ། བརྙན་འཕྲིན་ལབ་ན་ག་རེ་ལབ་དགོས་རེད་ལབ་ན། ང་ཚོ་གཟུགས་མཐོང་རླུང་འཕྲིན་བརྙན་འཕྲིན་རེད་བ། འོ་ད་དེ་འདི་ལ་བརྙན་འཕྲིན་ལབ་རེད་བ། གཟུགས་པོ་མཐོང་ཡ་ཡོད་རྒྱུ་རེད་བ། བྱ་བ་ག་རེ་བྱས་ནས་མཐོང་ཡ་ཡོད་རྒྱུ། ལྟད་མོ་ལྟ་ཡ་ཡོད་རྒྱུ་དེ་འདྲ་ཅིག་ལ་ཡ་བརྙན་འཕྲིན་ལབ་ཀྱི་འདུག་བ། ད་ང་ཚོ་གིས་ག་རེ་ཚིག་གྲུབ་འདི་བཟོས་པས་ན་ག་རེ་ཚིག་གྲུབ་ག་བཟོ་ལབ་ན། བརྙན་འཕྲིན་འདི་ག་རེ་ཚིག་གྲུབ་བཟོས་ནས་རེད་ད། བརྙན་འཕྲིན་བའོ་ར་ཉ་བཏགས་བརྙ་ན་བརྙན། འའོ་ཕ་ར་བཏགས་ཕྲ་གི་གུ་ཕྲི་ན་འཕྲིན། བརྙན་འཕྲིན་འདི་ག་རེ་ཚིག་གྲུབ་བཟོས་ཡོད་ད། ང་ཚོ་བེད་སྤྱོད་བཏང་ཡ་དེ་བརྙན་འཕྲིན་རང་བེད་སྤྱོད་བཏང་ཡ་ཅིག་རེད་བ། ད་ང་ག་ཚོད་བཟོས་ཡོད་ལབ་ན། ཏང་དང་མཉམ་དུ་བཟུང་ད། ངས་ཁྲོམ་ནས་ཉོས་པའི་བརྙན་འཕྲིན་ཆེན་པོ་དེ་ཆག་སོང་ལབ་རེད་བ། ངས་ཁྲོམ་ནས་ཉོས་པའི་ཁ་སང་ཁྲོམ་ནས་ཉོ་ཚར་བ་ཅིག་ཉོ་རྒྱུ་གི་བརྙན་འཕྲིན་འདི་ག་རེ་བྱས་རེད། སྟབས་མ་ལེགས་པ་ཅིག་ལ་ག་རེ་བྱས་ཟེར་ན་ཆག་སོང་ཟེར། བྱས་ཙང་ད་ང་ཚོ་གི་ཚིག་གྲུབ་ག་རེ་གང་ན་ཡོད་ལབ་ན་བརྙན་འཕྲིན་འདི་སྒང་ལ་ཚིག་གྲུབ་བཟོས་རེད་བ། ངས་ཁྲོམ་ནས་ཉོས་པའི་བརྙན་འཕྲིན་ཆེན་པོ་དེ་ཆག་སོང་ཟེར་བ། འདུག་སེ། ད་གཉིས་པ་དེ་ཐབ་ཚང་། ཐ་བ་ཐབ། ཚ་ང་ཚང་། ཐབ་ཚང་། ཐབ་ཚང་རེད་བ། ཁ་ལག་བཟོ་ས་གི་ཨ་ནི་ལ་ཐབ་ཚང་ལབ་རེད་བ། ཐབ་བཞག་ས་དེ་ལ་ཐབ་ཚང་། ད་ངའི་ཁྱིམ་ཚང་གི་ཐབ་ཚང་ནང་དུ་ཁ་ལག་བཟོ་ཡི་ཡོད། ང་ཚོའི་ཁྱིམ་ཚང་གི་ཐབ་ཚང་ནང་ལོགས་ལ་ང་ཁ་ལག་བཟོ་གི་ཡོད་ལབ་ཙམ་པ། ད་ང་ཚོ་རྗེས་སྦྱོར་ཀློག་བརྒྱབ་པ་ཡིན་ན་ད་ང་ས་ངས། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཚ་ང་ཚང་། ག་གི་གུ་གི། ཐ་བ་ཐབ། ཚ་ང་ཚང་། ན་ང་ནང་། ད་ཞབས་ཀྱུ་དུ། ཁ། ལ་ག་ལག་བའོ་ས་ན་རོ་སོ། ཡ་གི་གུ་ཡི། ཡ་ན་རོ་ཡོ་ད་ཡོད། ད་མཉམ་དུ་ཀློག་ན་བསྡུས་ཀློག་ངའི་ཁྱིམ་ཚང་གི་ཐབ་ཚང་ནང་དུ་ཁ་ལག་བཟོ་ཡི་ཡོད། ད་བྱས་ཙང་ང་ཚོ་ཚིག་གྲུབ་བཟོ་ཡ་དེ་ག་རེ་གང་རེད་ན་ཐབ་ཚང་གང་རེད་བ། ཐ་བ་ཐབ། ཚ་ང་ཚང་། ཐབ་ཚང་འདི་གང་བྱེད་རེད་བ། ད་དེ་འདྲའི་ཕྱིན་བཟོ་ཡ་རེད་ད་ཚིག་གྲུབ། དེ་ནས་ད་གསུམ་པ་དེ་ནང་ལ་མ་བྱན་ཟེར་ལབ་རེད་བ། མ་བ་ཡ་བཏགས་བྱ་ན་བྱན། མ་བྱན་ལབ་ན་ཁ་ལག་བཟོ་མཁན་འདི་ལ་མ་བྱན་ལབ་ཡོད་རེད་བ། མ་བྱན། མ་བ་ཡ་བཏགས་བྱ་ན་བྱན། མ་བྱན་ཟེར། ངའི་པཱ་ལགས་ཀྱི་གྲོགས་པོ་ནི་མ་བྱན་ཆེན་པོ་ཞིག་རེད་ཟེར། ད་ང་འ་གི་གུ་འི། པ། པ་ཆུང་པ། ར། པ་ཆུང་པ། ལ་ག་ས་ལགས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ར་བཏགས་གྲ་ན་རོ་གྲོ་ག་ས་གྲོགས། པ་ན་རོ་པོ། ན་གི་གུ་ནི། མ་བ་ཡ་བཏགས་བྱ་ན་བྱན། ཆ་འགྲེང་བུ་ཆེ་ན་ཆེན། མ་ན་རོ་མོ། ཞ་གི་གུ་ཞི་ག་ཞིག་ར་འགྲེང་བུ་རེ་ད་རེད། ངའི་པཱ་ལགས་ཀྱི་གྲོགས་པོ་ནི་མ་བྱན་ཆེན་པོ་ཞིག་རེད། ད་ང་ཚོ་གི་ཚིག་གྲུབ་བཟོ་ཡ་དེ་མ་བྱན་གང་རེད་བ། ད་མ་བྱན་ཆེན་པོ་ལབ་ན། མ་བྱན་སྒང་སློབ་སྦྱོང་ཐོན་དེ་ངེས་འདི་ལ་མ་བྱན་ཆེན་པོ་ལབ་ཡོད་རེད་བ། བྱས་ཙང་ངའི་པཱ་ལགས་གྲོགས་པོ་དེ་ག་མ་བྱན་ཆེན་པོ། མ་བྱན་སྒང་སློབ་སྦྱོང་ཐོན་དེ་ངེས་ཅིག་རེད། བྱས་ཙང་མ་བྱན་དེ་ག་ལ་ང་ཚོ་ཚིག་གྲུབ་བཟོས་རེད། རེད་བ། ད་དེ་ནས་ཉལ་ཁང་ཟེར་ལ། ད་ཉལ་ཁང་ལབ་ན་ད་ཧ་གོ་རེད་བ། གཉིད་ཁུག་ས་དེ་ལ་ཉལ་ཁང་ལབ་ཡོད་རེད་བ། ཉ་ལ་ཉལ། ཁ་ང་ཁང་། ཉལ་ཁང་། ཁྱིམ་ཚང་ལྔ་པའི་ཉལ་ཁང་གཙང་མ་འདུག་ཟེར་ན། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཚ་ང་ཚང་། ལ་ང་བཏགས་ལྔ། པ་གི་གུ་པི། ཉ་ལ་ཉལ། ཁ་ང་ཁང་། གའོ་ཙ་ང་གཙང་། མ། འའོ་ད་ཞབས་ཀྱུ་འདུ་ག་འདུག་ཁྱིམ་ཚང་ལྔ་པའི་ཉལ་ཁང་གཙང་མ་འདུག་ཟེར་བ། ད་ང་ཚོ་ཚིག་གྲུབ་བཟོ་ཡ་དེ་ཉལ་ཁང་ག་རེ་ཟེར་བ། ད་འདི་འགོ་ཚུགས་ས་ཉལ་ཁང་། འོ། དེ་ནས་འཛིན་གྲྭ། འའོ་ཛ་གི་གུ་ཛི་ན་འཛིན། ག་ར་བཏགས་གྲ་འུ་ཟུར་གྲྭ། འཛིན་གྲྭ། འཛིན་གྲྭ། སློབ་ཕྲུག་རྣམས་ཀྱིས་འཛིན་གྲྭའི་འཛིན་ཆས་ལ་བདག་པོ་རྒྱབ་དགོས་ཟེར། ད་འདི་འཛིན་གྲྭ་འདི་གི་ང་ཚོ་གི་ཚིག་གྲུབ་བཟོས། ཚིག་གྲུབ་རིང་པོ་བཟོས་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། བ་ར་བཏགས་བྲ་ཞབས་ཀྱུ་བྲུ་ག་བྲུག་ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། འའོ་ཛ་གི་གུ་ཛི་ན་འཛིན། ག་ར་བཏགས་གྲ་འུ་ཟུར་གྲྭ། འ་གི་གུ་འི། འའོ་ཛ་གི་གུ་ཛི་ན་འཛིན། ཆ་ས་ཆས། ལ། བའོ་ད་ག་བདག་པ་ན་རོ་པོ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ་བ་རྒྱབ། དའོ་ག་ན་རོ་དགོ་ས་དགོས། སློབ་ཕྲུག་རྣམས་ཀྱིས་འཛིན་གྲྭའི་འཛིན་ཆས་ལ་བདག་པོ་རྒྱབ་དགོས། ད་འདི་སྦྱོར་ཀློག་དང་བསྡུས་ཀློག་གཉིས་ཀ་སྒང་ལ་མར་ངོ་སྤྲོད་བྱས་པ། ངོ་སྤྲོད་ཟིན་པ་བྱས་རོ། ད་ང་ཚོས་ཚིག་གྲུབ་བཟོ་ཡ་དེ་འཛིན་གྲྭ་སྒང་ཚིག་གྲུབ་བཟོ་ཡ་བྱེད། དེ་གང་ལ་ཡོད་ཀྱི་ཚང་མ་ང་ཚོ་ཚིག་གྲུབ་བཟོ་ཡ་གི་གཞི་དེ་རེད་ད། འཛིན་གྲྭ། ར། ད་དེ་རྗེས་ལ་རྐང་སྤོལ་རྩེད་ཐང་རེད་དོ། རྐང་རྩེད་སྤོ་ལོ་གི་ཐང་དེ་ལ་རྐང་སྤོལ་རྩེད་ཐང་རེད་དོ། ད་འདི་ནང་ག་རེ་རེད། སློབ་ཕྲུག་རྣམས་ཀྱིས་རྐང་སྤོལ་རྩེད་ཐང་ལ། རེད་བ། དགའ་དགའ་སྤྲོ་སྤྲོའི་ངང་ནས་རྐང་སྤོལ་རྩེ་ཡི་ཡོད། ད་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། འདི་ནང་ལོགས་ལ་རྒྱན་ཚིག་རེད་བ། ཅི་བེད་སྤྱོད་བཏང་ཡོད་ད། དགའ་དགའ་སྤྲོ་སྤྲོ་རེད་ཟེར་བ། ད་འདི་ང་ཚོ་གི་ཚིག་གྲུབ་བཟོ་ས་དེ་རྐང་སྤོལ་རྩེད་ཐང་ལ་བཟོས་བྱས་རེད་བ། ད་ག་འདྲའི་བཟོ་སྟངས་དེ་ག་འདྲ་བཟོས་ཡོད་ལབ་ན། ས་ལ་ཏ་ལ་ན་རོ་སློ། སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་གུ་ཕྲུག་ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ར་ག་བཏགས་རྒ་ང་རྒང་། ས་པ་བཏགས་སྤ་ན་རོ་སྤོ་ལོ་སྤོལ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་ལ། ད་འོག་ག་དགའ། ད་འོག་ག་དགའ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། ས་པ་བཏགས་སྤ་ར་བཏགས་སྤྲ་ན་རོ་སྤྲོ། ང་ང་ངང་། ན་ས་ནས། ར་ག་བཏགས་རྒ་ང་རྒང་། ས་པ་བཏགས་སྤ་ན་རོ་སྤོ་ལོ་སྤོལ། ར་ཙ་བཏགས་རྩ་འགྲེང་བུ་རྩེ། ཡ་གི་གུ་ཡི། འ་འོག་ད་ཞབས་ཀྱུ་འདུ་ག་འདུག་ད་འདི་སྦྱོར་ཀློག་བྱེད། ད་བསྡུ་ཀློག་བརྒྱབ་པས་ན། སློབ་ཕྲུག་རྣམས་ཀྱིས་རྐང་སྤོལ་རྩེད་ཐང་ལ་དགའ་དགའ་སྤྲོ་སྤྲོའི་ངང་ནས་རྐང་སྤོལ་རྩེ་ཡི་འདུག་འོ་དེ་བཞིན་མ་ཚིག་གྲུབ་ཟེར་ར། ད་དེ་རྗེས་ལ་ཡ་སིལ་སྤོལ་རྩེད་ཐང་། སིལ་སྤོལ་རྩེད་ཐང་ལབ་ན་ད་ང་ཚོ་གི་འདི་རེད་འདུག་བ། ཡ་ཨིན་ཇི་ནང་མ་ཞུས་པས་ན་basket ground ལབ་ཀྱི་རེད་བ། ད་སིལ་སྤོལ་རྩེད་ཐང་། འོ་འདི་ལ་ཡང་ང་ཚོ་སིལ་སྤོལ་རྩེད་ཐང་ཟེར་རེད་བ། སློབ་ཕྲུག་རྣམས་ཀྱིས་སིལ་སྤོལ་རྩེད་ཐང་ལ་སིལ་སྤོལ་འགྲན་བསྡུར་བྱེད་ཀྱི་འདུག་བྱེད་བཞིན་འདུག་ཟེར། ད་འདི་ང་ཚོ་འདུག་བསྡུ་ཀློག་བརྒྱབ་བྱས། ད་འདི་ང་ཚོ་ཚིག་གྲུབ་བཟོ་ས་དེ་སིལ་སྤོལ་རྩེད་ཐང་སྒང་ལ་ཟེར་རེད། ད་སྦྱོར་ཀློག་རྒྱག་ཡིན་ད། ས་ལ་ཏ་ལ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་གུ་ཕྲུག་ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ས་གི་གུ་སི། ས་པ་བཏགས་སྤ་ན་རོ་སྤོ་ལོ་སྤོལ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་ལ། ས་གི་གུ་སི། ས་པ་བཏགས་སྤ་ན་རོ་སྤོ་ལོ་སྤོལ། འ་འོག་ག་ར་བཏགས་སྒྲ་ན་སྒྲན། ས་ད་བཏགས་སྡ་ཞབས་ཀྱུ་སྡུ་ར་སྡུར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། བ་འོག་ཞ་གི་གུ་བྱི་ན་བཞིན། འ་འོག་ད་ཞབས་ཀྱུ་འདུ་ག་འདུག་དེ་ད་འདི་ང་ཚོས་སྦྱོར་ཀློག་བརྒྱབ་ན། ད་བསྡུ་ཀློག་བརྒྱབ་པས་ན། སློབ་ཕྲུག་རྣམས་ཀྱིས་སིལ་སྤོལ་རྩེད་ཐང་ལ་སིལ་སྤོལ་འགྲན་བསྡུར་བྱེད་བཞིན་འདུག་ད་འདི་ང་ཚོའི་ཚིག་གྲུབ་བཟོ་ས་དེ་སིལ་སྤོལ་རྩེད་ཐང་སྒང་ལ་རེད་བ། དེ་ནས་ཆུ་མཛོད། ཆུ་མཛོད་ལབ་ན་ཆུ་ཞིག་ཆུ་བསགས་ས་དེ་ལ་ཆུ་མཛོད་ལབ་རེད་བ། ཆུ་མཛོད་རེད་བ། ཆུ་བསགས་ས་གི་འདི་ལ་ཆུ་མཛོད་ཟེར། ངའི་ཀ་ལའི་ཆུ་དེ་ཆུ་མཛོད་ནས་ཡོང་གི་ཡོད། ང་ཚོ་གི་ཀ་ལ་དེ་ཆུ་ཡོང་ས་དེ་གཙོ་བོ་ག་བ་ནས་ཡོང་གི་རེད་ན། ཆུ་མཛོད་ནས་མ་ཆུ་བསགས་བཞག་གི་རེད་མ་ཡོང་གི་རེད་ཟེར། ད་འདི་ང་ཚོ་ཆུ་མཛོད་ལ་དཔེར་བརྗོད་བྲིས་པ་ཅིག་ར། ད་སྦྱོར་ཀློག་བརྒྱབ་པས་ན། ང་ས་ན་རོ་ཚོ་འ་གི་གུ་འི། ཀ་ལ་གི་གུ་ལི། ཆ་ཞབས་ཀྱུ་ཆུ། ད་འགྲེང་བུ་དེ། ཆ་ཞབས་ཀྱུ་ཆུ། མ་འོག་ཛ་ན་རོ་མཛོ་ད་མཛོད། ན་ས་ནས། ཡ་ན་རོ་ཡོ་ང་ཡོང་། ག་གི་གུ་གི། ཡ་ན་རོ་ཡོ་ད་ཡོད། ད་བསྡུ་ཀློག་བརྒྱབ་པས་ན། ང་ཚོའི་ཀ་ལའི་ཆུ་དེ་ཆུ་མཛོད་ནས་ཡོང་གི་ཡོད། ད་དེ་ང་ཚོ་ཚིག་གྲུབ་བཟོས་ཚར་བ་ཅིག་བཟོ་ས་དེ་ཆུ་མཛོད་ལ་བཟོ་ཡ་ཅིག་རེད་བ། འོ་ཡ། ད་དེ་ང་ཚོ་གི་ཚིག་གྲུབ་བཟོ་སྟངས་ཅིག་རེད་བ། ད་དེ་ཅིག་རེད་བ། མཉམ་དུ་ལ་ག་རེ་བྱས་ལབ་ན། སྦྱོར་ཀློག་དང་བསྡུ་ཀློག་གཉིས་ཀའི་ཐོག་ནས་རེད་བ། ང་ཚོ་གི་དེ་རིང་ངོ་སྤྲོད་བྱས་ཡོད། བྱས་ཙང་དེའི་རྗེས་ལ་ཡང་རྣམ་པ་ཚོ་ད་དུང་ཡོང་གི་རེད། དེ་ནས་ཚིག་གྲུབ་བཟོ་སྟངས་དེ་འདྲ་མང་པོ་ཡོང་གི་རེད། བྱས་ཙང་དེ་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་ལ་ང་ཚོ་གི་དེ་ཚིག་གྲུབ། ད་ལྟ་འདིའི་ནང་ལོགས་ལ་ཚིག་གྲུབ་བརྒྱད་ཟེར་བ། དེ་བརྒྱད་དེ་ཡག་པོ་སྦྱངས། མཉམ་དུ་ལ་ག་རེ་ཞུ་ན། འོག་ལ་ཚིག་གྲུབ་བྲིས་བཞག་རྒྱུ་དེ་ཚོ་ཡང་སེ་ཡང་སེ་སྦྱོང་བརྡར་བྱེད། ད་དེ་ཚིག་གྲུབ་བྲིས་བཞག་རྒྱུ་དེ་སྒང་ནས་ད་དུང་འཐེབ་པ། འཐེབ་པས་ཁྱེད་རང་ཚོ་གིས་རོ། ཚིག་གསར་བ་དེ་ནི་ག་འདྲ་བླུག་ཡས་འདུག་ག་འདྲ་བྱེད་དགོས་འདུག་དེ་ཁྱེད་རང་ཚོས་གཟིགས་ཀྱི་གཟིགས་ཀྱི་བྱེད་དེ་རོ། ལགས་སོ། ད་ག་རང་ཡིན། ཐུགས་རྗེ་གནང་ཞུ་ཡིན། བཀའ་དྲིན་ཆེ།